རྒྱས་སྐུ་ཁམས་བཟང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་མཆེད་པའི་ཏོག་དབྱིབས་གཉན་རིམས་19་དེ་བཞིན་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨ་ནི་ཁྱབ་གདལ་ཚོད་འཛིན་དང་ད་ག་ནང་བཞིན་ནད་ཡམས་འདི་སྔོན་འགོག་གི་ཐད་ལ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ལས་དོན་མང་པོ་ཅིག་སྤེལ་དང་སྤེལ་མུས་རེད། དེའི་ནང་ནས་ཡ་ད་ལྷག་པར་དུ་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ངོས་ནས་ཨ་ནི་རྒྱུན་ལྡན་གྱི་ཨ་ནི་འཛིན་སྐྱོང་གི་ལས་དོན་འདིའི་སྒང་ལ་ཡ་ཨ་ནི་ཏོག་དབྱིབས་གཉན་རིམས་འདི་ཁྱབ་གདལ་ཚོད་འཛིན་བྱས་ད་ག་ནང་བཞིན་གྱི་སྔོན་འགོག་གི་ཐོག་ལ་ལས་དོན་མང་པོ་ཅིག་སྤེལ་དང་སྤེལ་མུས་རེད། ད་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་ཨ་ནི་རང་རེའི་སྤྱི་ཚོགས་ནང་ལོགས་ཀྱི་ཨ་ནི་ད་ལྟའི་ཆ་ལ་ཡ་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ལ་དོ་སྣང་གནང་ཕྱོགས་རེད། ཡང་ན་འདིའི་ཐད་ལ་དཀའ་ངལ་ཡོད་པ་དེ་ཚོ་དཀའ་ངལ་སེལ་ཡ་དང་དཀའ་ངལ་འགོག་ཐབས་འདི་འདྲའི་གི་ལས་དོན་དང་ད་ག་ནང་བཞིན་རྩ་བའི་ད་བོད་པའི་ས་གནས་ཁག་གི་ནང་ལོགས་ལ་ཡོད་པའི་ཨ་ནི་འགོག་དབྱེ་ཟུར་འཇོག་ཁང་དང་ལྷག་པར་དུ་རྡ་རམ་ས་ལའི་ནང་གི་འགོག་དབྱེ་ཟུར་འཇོག་ཁང་གོ་སྒྲིག་གནང་ཡོད་པ་བརྗོད་གཞི་འདི་གཉིས་དང་འབྲེལ་བྱས་ང་ཚོས་བཅར་འདྲི་ཁག་ཅིག་ཞུ་གི་ཡིན། ང་ཚོའི་བཅར་འདྲིའི་ལས་རིམ་འདིའི་ཐོག་ལ་ཨ་ནི་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་དང་ཨ་ནི་དྲུང་ལས་ཚེ་རིང་དབྱངས་སྒྲོན་ལགས་གཉིས་གདན་འདྲེན་ཞུས་ཡོད། བཀྲ་ཤིས་བདེ་ལེགས་རྣམ་པ་གཉིས། ཨ་ནི་ཀུན་བཟང་ལགས་ནས་ངའི་དྲི་བ་དང་པོ་དེ་འགོ་འཛུགས་ཆོག་པ་བྱེད། ད་ད་ལྟ་ང་ཚོ་རྡ་རམ་ས་ལ་ལ་ཡོད་པའི་ཨ་ནི་འགོག་དབྱེ་ཟུར་འཇོག་ཁང་གསུམ་ཡོད་པ་དེའི་ནང་ལོགས་དབུས་སྣེ་ལེན་འབྲེལ་མཐུད་ཁང་ཡང་ན་འཛིན་སྐྱོང་སྦྱོང་བརྡར་ལྟེ་གནས་ཁང་ཞུ་ས་ཞིག་རེད། དེ་གཅིག་བྱས། ཨ་ནི་ད་ལྟ་ཤེས་རབ་དགའ་ཚལ་སློབ་གླིང་དང་ཨ་ནི་གམ་བིར་གན་ཇི། ད་དེ་ཚོ་གསུམ་ནང་ལོགས་ལ་ད་འགོག་དབྱེ་ཟུར་འཇོག་ཁང་གོ་སྒྲིག་གནང་ཡོད་པ་དེའི་ནང་ལོགས་ལ་ད་ཅིག་ལས་དོན་ག་འདྲ་འདྲ་བོ་ཞིག་འདུག་གནས་སྟངས་ག་འདྲ་འདྲ་བོ་ཞིག་ཡོད་ན་ད་ལྟའི་ཆ་ལ། ཚང་མ་ལ་སྐུ་ཁམས་བཟང་། ཁྱིམ་ལ་སྐུ་ཁམས་བཟང་། ད་ད་ལྟ་ང་ཚོའི་ད་ལྟ་འགོག་དབྱེ་ཟུར་འཇོག་དང་འབྲེལ་བའི་གི་ཨ་ལེ་སྔོན་ལ་ངས་གི་དང་པོ་འགོག་དབྱེ་ཟུར་འཇོག་ཟེར་ད་ཨ་ལེ་དང་པོ་ཚིག་འདི་ཁོ་རང་གི་གནད་འགག་ཆེན་པོ་ཞིག་ཆགས་བསྡད་ཀྱི་ཡོད་རེད། འགོག་དབྱེ་ཟུར་འཇོག་ཚིག་ད་འགོག་དབྱེ་ཟུར་འཇོག་རང་གི་ཐོག་ནས་གི་ང་ཚོ་ལ་ད་ལས་དོན་གལ་ཆེན་པོ་གཅིག་དེ་རང་བཞིན་གྱི་གོ་གྲུབ་བསྡད་ཀྱི་ཡོད་རེད། ད་འགོག་དབྱེ་ཟུར་འཇོག་བཞག་དགོས་ཡས་ཀྱི་ད་འགོག་དབྱེ་ཟུར་འཇོག་ལ་བཞག་དགོས་ཡས་གནས་སྟངས་དེ་གནད་འགག་དེ་ག་པར་ཐུག་ཡོད་ཟེར་ན། མི་གང་ཟག་གཅིག་གི་ངོས་ནས་ཀྱི་སྤྱི་ཚོགས་ནང་ལ་ད་ན་ཚ་ཁྱབ་གདལ་མ་འགྲོ་ཡས་ཀྱི་ཆེད་དུ་ཁོ་ད་ཟུར་ལ་བཞག་པ་ཡིན་ཙང་ད་ཁོ་འགོག་དབྱེ་ཟུར་འཇོག་བྱས་ནས་ད་དེ་ག་རང་གི་ཐོག་ནས་ཀྱི་ང་ཚོའི་ལས་ཀ་ད་རིང་གི་ད་འོན་ཏོག་གཉན་རིམས་19་དེ་འགོག་ཐབས་ལ་ང་ཚོའི་ལས་ཀ་ད་གལ་ཆེན་པོ་གཅིག་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ད་འགོག་དབྱེ་ཟུར་འཇོག་དེའི་ནང་ལ་ད་ང་ཚོའི་ཕྱི་ལོགས་ནས་ཡར་ཡོང་བསྡད་མཁན་མི་མང་པོ་ཅིག་སོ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 ་ཁྱིམ་ལ་ཅིག་རང་སྣང་གང་དྲན་བྱས་ནས་མེད་པ་བྱས་ཁོ་ཟུར་ལ་ད་བརྟན་པོ་བྱས་ནས་སྤྱི་ཚོགས་ནང་ན་ཚ་ཁྱབ་གདལ་མ་འགྲོ་ཡ་ཆེད་དུ་ཁོང་ཚོ་ཟུར་ལ་བཞག་ཡས་ཀྱི་ང་ཚོས་དེ་འདྲའི་གི་རིམ་པ་ཅིག་སྤེལ་བསྡད་ཡོད་རེད། དེ་ཡིན་དུས་སྐབས་དུ་ཁོ་རང་ཚོ་ད་མ་གིར་བཞག་པ་ཡིན་ན་ཁོ་དེ་འདྲའི་ད་བཞག་བཞག་ན་འགྲིག་གི་ཡོད་མ་རེད། བྱས་ཙང་ཁོ་རང་ཚོ་ལ་ང་ཚོས་གི་ད་དེ་གའི་ཆ་ཚང་མཐུན་རྐྱེན་བསྐྲུན་བསྡད་དགོས་ཀྱི་རེད། ད་ད་ལྟ་ང་རང་ཚོ་མི་དེ་གས་ལ་ང་ཚོ་ངོས་ནས་མཐུན་རྐྱེན་ད་ཅིག་ག་རེ་བསྐྲུན་དགོས་རེད་ཞུས་པ་ཡིན་ན། ད་བསྡད་ས་ཉལ་ས་ཟ་ས་ད་ཡིན་ད་ཡིན་ད་ལྟ་ཅི་སྨོས་རོགས་ལ། ཨ་ནི་ཡིན་ནའི་གས་ད་ཁོང་ཚོ་ལ་མ་གིར་བཞུགས་བཞུགས་རིང་ག་ལ་འདི་གའི་མཐུན་རྐྱེན་འདིའི་གི་སྒང་ལ་ད་གཟུགས་པོ་གི་ད་ཅིག་གི་ནུས་ཤུགས་immune system ཞུ་གི་རེད་བ། ད་འདི་དཔེ་གལ་ཁོ་གནད་འགག་ཆེན་པོ་ཆགས་དུས་སྐབས་སུ་འདི་ལ་ཕན་པའི་གི་བོད་མིའི་སྒྲིག་འཛུགས་དང་སྨན་རྩིས་ཁང་མཉམ་རུབ་ཀྱི་ཐོག་ནས་གི་ལུས་ཟུངས་གསོ་བྱེད་ཀྱི་སྨན་གྱི་མཐུན་རྐྱེན་ཅིག་སྦྱར་གྱི་ཡོད་རེད། དེ་ནས་ཀྱི་ང་ཚོ་ད་ལྟ་ས་ཆ་གསུམ་ཆ་ལ་ང་རང་ཚོ་ངོས་ནས་ཀྱི་བྱུང་ན་ད་སྨན་ཞབས་པ་རེ་རེ་གི་བྱུང་ན་བསམ་པ་རེད། དེ་ཡིན་ནའི་ད་ལྟའི་ཆ་ལ་ང་ཚོ་ཤེས་རབ་དགའ་ཚལ་གླིང་ལ་ད་བྱུང་མ་སོང་། ཡིན་ན་ཡང་ང་ཚོའི་གི་ལས་བྱེད་གསུམ་ཕོ་གསར་ད་སྟག་འདྲ་བོ་གསུམ་ཅིག་གི་མི་ལ་བཞག་ཡོད་རེད། ཁོ་རང་ཚོ་ངོས་ནས་ཀྱི་ཨ་ནི་ང་ཚོའི་མ་ཁོ་རང་ཚོ་ལ་ད་དབྱིན་ཇི་ཚིག་ནས་ཞུ་བ་ན་ཐར་མོ་མི་ཊར་རེ་རེ་ཁོ་རང་ཚོ་ལ་ཕུལ། མི་ཕ་གི་ལ་འགོག་དབྱེ་ཟུར་འཇོག་ཞུ་མཁན་གྱི་ད་གང་ཟག་དེ་ཚོ་ཚང་མ་ལ་ཐར་མོ་མི་ཊར་རེ་རེ་ཕུལ་བྱས་ནི་ང་རང་ཚོ་གི་ཕོ་གསར་དེ་ཚོ་གི་ཁོ་ཚོའི་གི་ཚ་བ་གནས་སྟངས་ཉི་མ་ཉི་མ་ཚ་བའི་གནས་སྟངས་བྱས་དེའི་གི་ཐོ་གཞུང་དེ་ཡང་ང་རང་ཚོ་འཕྲོད་བསྟེན་ལས་ཁུངས་ལ་ང་ཚོའི་གི་ད་ལྟ་སྨན་ཞབས་པ་ལས་བྱེད་པ་མང་པོ་ཅིག་ཡོད་རེད། ཁོ་རང་ཚོ་ལ་སོ་སོ་སོའི་གི་ད་དེ་འདྲ་བྱས་ནས་འབྲེལ་བ་བཟོས་བཞག་རེད། འབྲེལ་མཐུད་པ་ཅིག་འདི་ལ་ཡང་ཞུས་བྱས་ནས་གནས་སྟངས་ག་འདྲ་ཡིན་མིན་གྱི་གཟིགས་ཞིབ་བྱེད་ཀྱི་ཡོད་རེད། འདི་ནང་བཞིན་གཞན་པ་ད་ང་ཚོ་གམ་བིར་གན་ཇི་དང་ད་ལྟ་སྣེ་ལེན་ཁང་འདྲ་བོ་ཆ་བཞག་ན་ང་རང་ཚོ་ད་འཕྲོད་ལས་པ་ཡོད་པ་རེད། ཁོ་རང་ཚོ་ངོས་ནས་ཀྱི་དེ་གཅིག་གནང་གི་ཡོད་རེད། འདི་ནས་ཀྱི་ད་སྨན་རྩིས་ཁང་གི་ངོས་ནས་ཀྱི་མཐུན་འགྱུར་སྦྱར་བའི་ཐོག་ནས་ཨེམ་ཆི་གཅིག་དང་ཨ་ནི་ཨེམ་ཆི་ལ་ཁོ་རང་གི་ཕྱག་རོགས་གཅིག་བྱས་ནས་ཆེད་མངགས་ད་ལྟ་ང་རང་ཚོ་གི་འགོག་དབྱེ་ཟུར་འཇོག་གསུམ་འདི་གི་ལ་ཕན་པའི་གི་ཨ་ནི་ཁོ་རང་ཚོ་ངོས་ནས་ཀྱི་ས་ཆ་གསུམ་ཆ་ལ་ཉི་མ་གཉིས་རེ་གཉིས་རེ་མཚམས་ནས་ད་སྐོར་ར་སྐྱོན་ཁ་ཕེབས་ཀྱི་ཡོད་རེད། འདི་གཅིག་རེད། འདི་ནས་ཀྱི་གལ་སྲིད་ཡང་གཅིག་ཕྱི་ལུགས་ཀྱི་སྨན་གྱི་ཐོག་ནས་ང་ཚོ་ལ་ཡང་མཐུན་རྐྱེན་རོགས་པ་དགོས་ཀྱི་འདུག་ན་བདེ་ལེགས་སྨན་ཁང་ལ་ཡང་ཤར་རྒྱག་འབྲེལ་བ་ཞུས་བྱས་འབྲེལ་མཐུད་པ་ཌོག་ཊར་བརྩོན་འགྲུས་ལགས་ཀྱིས་ཡང་འབྲེལ་བ་ང་རང་ཚོ་མ་ནས་སོ་སོ་སོ་འབྲེལ་ཡོད་ཀྱི་ད་འགོག་དབྱེ་ཟུར་འཇོག་ཁང་གི་སྨན་ཞབས་པ་ཡོད་རེད་བ། ཁོ་རང་ཚོ་ངོས་ནས་ཀྱི་འབྲེལ་བ་གནང་བྱས་ཨ་ནི་འདི་ལ་ཡང་ང་ཚོའི་མཐུན་རྐྱེན་སྦྱར་ཡས་ཀྱི་དེ་འདྲའི་ཅིག་བྱེད་དགོས་ཡོད་རེད། དེ་ནས་ད་ཉི་མ་སྔོན་མ་ཡིན་པ་ཡིན་ན་ང་ཚོ་འགོག་དབྱེ་ཟུར་འཇོག་ལ་རྒྱ་གར་གཞུང་གི་ལམ་སྟོན་གཞིར་བཟུང་ཉི་མ་28་ང་ཚོ་འགོག་དབྱེ་ཟུར་འཇོག་བསྡད་ཀྱི་ཡོད་རེད། དེ་ནས་ཁོ་ལྷོད་ལྷོད་རུ་འགྲོ་གི་འདུག་བ་སྒྲིག་གཞི་དེ། དེ་ནས་ཉི་མ་28་རྗེས་ལ་ཉི་མ་14་ཅིག་བཞག 14་སོ་སོ་རང་ནང་ལ་ཡང་ཟུར་བཀག་བྱེད་དགོས་ཀྱི་རེད། ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ཉི་མ་14་འགོག་དབྱེ་ཟུར་འཇོག་བྱེད་དགོས་ཀྱི་ཡོད་རེད། ང་ཚོས་ཀྱི་ད་ཉི་མ་14་ནས་ཉི་མ་ལྔ་དྲུག་མཚམས་ནས་གལ་སྲིད་བརྟག་དཔྱད་བྱེད་ཐུབ་པ་ཡིན་ན། ཨ་ནི་ཁོ་རང་ལ་ན་ཚ་མ་ཐེབས་པ་ཡིན་ན་སོ་སོ་རང་ནང་ནས་ཕར་བློས་བཏང་བྱས་ཨ་ནི་དེའི་སྒོ་ཁའི་ཟུར་འཇོག་དེ་སོ་སོའི་རང་ཁྱིམ་ལ་མུ་མཐུད་ནས་ཨ་ནི་ཟུར་འཇོག་གི་བསྡད་དགོས་ཡ་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ད་འདི་འདྲ་ཡིན་དུས་སྐབས་སུ་ད་ཁོ་རང་ཚོ་ད་ལྟ་དེ་ད་ང་ཚོའི་གི་མཐུན་རྐྱེན་གཅིག་དེ་སྦྱར་དགོས་ར། ད་བརྟག་དཔྱད་བྱས་དེ་གཅིག་རེད། དེ་ནས་ཕར་འགྲོ་ཚར་བ་ཡིན་ན་སོ་སོ་ཁྱིམ་ལ་འགྲོ་ཚར་བ་ཡིན་ན་ང་རང་ཚོ་ཡང་རྡ་ས་ས་གནས་འགོ་འཛིན་གྱི་བརྒྱུད་ནས་སྨན་ཞབས་པ་དེ་ཚོ་ཡིས་ཉི་མ་ཉི་མ་ལ་ཞལ་པར་ཁོ་རང་ཚོ་ལ་ཞལ་པར་ཕུལ་བྱས་ཁྱེད་རང་ཚོ་གི་གནས་སྟངས་ག་འདྲས་འདུག་ཟེར་ན་ད་དེ་འདྲས་ཅིག་ང་ཚོས་ཁོ་རང་ཚོ་ལ་ད་མཐུན་རྐྱེན་སྦྱར་བཞིན་པ་རེད་ཞེས། ལགས་སེ། ལགས་རེད། ཨ་ནི་དབྱངས་སྒྲོན་ལགས། ད་ད་ལྟའི་ཆ་ལ་ཡ་ཨ་ནི་འཛམ་གླིང་ས་ཕྱོགས་གང་སར་གནས་པའི་མི་ཚང་མ་ལ་ད་ཏོག་དབྱིབས་གཉན་རིམས་འདི་གིས་ད་ཅིག་ཤུགས་རྐྱེན་ཐེབས་ཡོད་དུས་སྐབས་སུ་མི་མང་པོ་ཅིག་གིས་ཨ་ནི་སེམས་ཁམས་ལ་ཡ་དཀའ་ངལ་འཕྲད་ཡ་འདྲ་བོ་དང་དེ་འདྲས་ཅིག་སེམས་ཁམས་འཕྲོད་བསྟེན་ཐོག་ལ་མི་མང་པོ་ཅིག་གིས་ཨ་ནི་ཅིག་ད་གཟབ་གཟབ་བྱེད་དགོས་ཡ་ད་དོ་སྣང་བྱེད་དགོས་ས་ཅིག་ཆགས་ཡོད་དུས་ང་རང་ཚོས་ད་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཏོག་དབྱིབས་གཉན་རིམས་འདི་དང་འབྲེལ་བའི་ཐོག་ནས་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་གནས་སྟངས་དེ་ག་འདྲས་འདྲ་བོ་ཅིག་ཡིན་ན། རེད་འཆི་མེད་ལགས། ཨ་ནི་ད་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ནད་ཡམས་འདི་དང་འབྲེལ་བའི་གི་ཨ་ནི་སེམས་ཁམས་འཕྲོད་བསྟེན་གནས་སྟངས་དེ་ལ་ཨ་ནི་ཅིག་བསམ་བློ་བཏང་དུས་ང་རང་གི་དུས་ཚོད་གཉིས་ལ་ཨ་ནི་གཞི་བཞག་ནས་ཨ་ནི་ད་སེམས་ཁམས་འཕྲོད་བསྟེན་གནས་སྟངས་ཤིག་ཡོད་རེད་བསམ་གྱི་འདུག་དང་པོ་དེ་ལ་ཨ་ནི་དུས་ཚོད་དང་པོ་དེ་ད་དང་ཤོས་ཨ་ནི་ནད་ཡམས་དེ་རྒྱ་གར་ནང་ལོགས་ལ་བྱུང་ཚར་དང་ཨ་ནི་འདི་གི་རྐྱེན་པས་ཀྱི་ཨ་ནི་ང་ཚོ་གི་ཐེམ་སྤང་བཀག་རྒྱ་ལས་ད་ཨིན་ཇི་ནང་ཞུས་པ་ན་ལོག་ཌའུན་ཨ་ནི་ཤུགས་ཆེན་པོ་བྱས་པའི་སྐབས་ཁ་ཅིག་ནི་བོད་པའི་སྤྱི་ཚོགས་ནང་སེམས་ཁམས་འཕྲོད་བསྟེན་གནས་སྟངས་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་ལྟའི་དུས་ཚོད་སྐབས་འགྲོ་ད་ཐེམ་སྤང་ཏོག་ཙམ་ལྷོད་རུ་འགྲོ་ཡོད་རེད། ཨ་ནི་མི་ཚོ་ལ་ཡི་གེ་ད་ནད་ཡམས་དེ་སྐོར་ལ་ཏོག་ཙམ་རྒྱུས་ལོན་ཡོད་རེད། ཟླ་བ་5་ཙམ་ཅིག་ཆགས་ཡོད་རེད། འདི་མ་ཟད་ཨ་ནི་ང་ཚོས་ད་བོད་མི་ཁ་ཤས་ད་ནད་འབུ་དེ་སོ་སོ་གཟུགས་པོ་ནང་ཡོད་པ་བྱས་ནས་ན་བཞིན་པ་དེ་འདྲས་ཐོན་ཡོང་དུས་སྐབས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་གྱི་ཡང་གནས་སྟངས་ག་འདྲས་ཡོད་མེད་ཅིག་མཐོང་གི་འདུག་ར། ཨ་ནི་དུས་ཚོད་དང་པོ་དེའི་སྐབས་ལ་ཨ་ནི་ད་ག་ལབ་དགོས་རེད། ན་ཚ་དེ་གསར་པ་རེད། སྔོན་འགོག་དང་ཁབ་དང་དེ་འདྲས་བྱས་ཡོད་མ་རེད། འདི་ག་མཉམ་དུ་ལས་ནི་ཐེམ་སྤང་བཀག་རྒྱ་ལོག་ཌའུན་ཅིག་བྱེད་དུས་སྐབས་ལ་ད་ནམ་རྒྱུན་རྒྱུན་ལྡན་བྱས་བསྡད་ཡ་དེ་ལ་ཐོལ་རྒྱག་མེད་པར་འགྱུར་བ་མང་པོ་ཞིག་འགྲོ་བསྡད་དུས་ཨ་ནི་ངེས་མེད་ཀྱི་ད་ག་ལབ་དགོས་རེད། གནས་སྟངས་མང་པོ་ཆགས་བསྡད་དུས་མི་ཚོ་ལ་ནི་དངངས་སྐྲག་སྐྱེ་ཡ། ཞེད་སྣང་སྐྱེ་ཡ་འདྲ་བོ་དང་ནི་སེམས་ཁྲལ་སྐྱེ་ཡ་དང་དེ་འདྲས་ཡོང་བསྡད་ཤག་ར། ད་འདི་དུས་ཚོད་གཉིས་པ་ད་ད་ལྟའི་སྐབས་དེ་ཅིག་ལབ་པ་ཡིན་ན། ད་ནད་ཡམས་འདི་དང་འབྲེལ་བའི་གི་ཨ་ནི་ད་ང་ཚོ་སྤྱི་ཚོགས་ཡིན་ན་རེད། ཡང་ན་མི་མང་ནང་ལོགས་ལ་ཨ་ནི་ད་གལ་སྲིད་སོ་སོ་ཟུར་བཀག་བཞུགས་མཁན་མི་ཚོ་ཡིན་ནའི་རེད། ཡང་ན་ཨ་ནི་ན་ཚ་ད་ནད་ཡམས་འདི་ཨ་ནི་ན་བའི་གི་ནང་མི་དང་ཨ་ནི་ཁོ་རང་ཚོ་དོ་བདག་སོ་སོ་སོ་ལ་ཨ་ནི་སྤྱི་ཚོགས་ངོས་ནས་ཡང་ལྟ་སྟངས་ཨ་ནི་མི་ལེགས་པ་དང་དོགས་པའི་ངོས་ནས་ལྟ་བའི་བྱས་པས་ཨ་ནི་ཁོ་ཚོ་ལ་ཡང་སེམས་ཁམས་འཕྲོད་བསྟེན་གྱི་ཡང་དཀའ་ངལ་འཕྲད་བསྡད་ཀྱི་དེ་འདྲས་གནས་སྟངས་ཤིག་མཐོང་གི་འདུག་ལགས་རེད། ལགས་སེ། ད་ད་ལྟ་ཀུན་བཟང་ལགས་ད་གིན་གོང་ལ་གསུངས་པ་ནང་བཞིན་རེད། ད་ལྟ་རྡ་རམ་ས་ལ་གི་སྒོ་དབྱེ་ཟུར་འཇོག་ཁང་དེ་ཚོ་གསུམ་གྱི་ནང་ལོགས་ལ་ཨ་ནི་ཅིག་མཐུན་རྐྱེན་ཡག་པོ་ཡོད་པ་དང་། ད་ད་ལྟ་བདུན་ཕྲག་གཉིས་ཉི་མ་14རིང་ག་ལ་སྒོ་དབྱེ་ཟུར་འཇོག་གི་དུས་ཚོད་འདིའི་སྐབས་སུ་མི་ཚོ་ལ་ཅིག་མཐུན་རྐྱེན་ཡག་པོ་ཞེ་པོ་ཅིག་གནང་གི་ཡོད་པ་འདི་སོང་ཙང་ཅིག་རྡ་རམ་ས་ལ་རང་གི་ས་གནས་རང་གི་མི་མང་མ་ཡིན་པ་ཡང་དེ་འདྲའི་ཡང་སྒོ་དབྱེ་ཟུར་འཇོག་ཁང་དེ་འདྲའི་ནང་ལ་བཞུགས་སྒར་སླེབས་མཁན་དེ་འདྲའི་མང་པོ་ཅིག་ཡོད་ས་རེད། ཨ་ནི་འདི་ག་འདྲའི་འདྲ་ཅིག་ནས་འདི་དངོས་ཡོད་རེད་པས། ཨ་ནི་ཀུན་བཟང་ལགས་དགོངས་ཚུལ་ག་རེ་ཡིན་ན་འདི་སྒང་ལ། ལགས་རེད། འཆི་མེད་ལགས། ད་ད་ལྟ་འཆི་མེད་ལགས་ཀྱིས་ང་ཚོའི་གི་སྒོ་དབྱེ་ཟུར་འཇོག་ཁང་དེ་ལ་མཐུན་རྐྱེན་ཡག་པོ་ཡོད་རེད་ཅེས་གསུངས་སོང་། རུ་ཐུགས་རྗེ་ཆེ། ཡིན་ནའི་ད་ད་ལྟ་ང་ཚོ་བོད་མི་སྒྲིག་འཛུགས་ཀྱིས་ད་ལྟ་ཕལ་ཆེར་ང་ཚོ་ཁྱོན་བསྡོམས་བྱས་པ་ཡིན་ན་བརྒྱ་ཆ་གྲངས་ཀ་90ཙམ་གྱི་སྒོ་དབྱེ་ཟུར་འཇོག་ཁང་གཞིས་ཆགས་ཁག་ཆ་ཚང་ཅིག་རྒྱ་གར་ནང་ལོགས་ལ་ཡོད་རེད། འདི་གའི་ཆ་ཚང་ཅིག་ལ་ང་ཚོའི་མཐུན་རྐྱེན་ད་ཧ་ལམ་ཧ་ལམ་གཅིག་པ་རུ་བསྐྲུན་གྱི་ཡོད་རེད། ད་ས་གནས་ཀྱི་གནས་བབ་ཀྱི་ཡས་མས་འགྲོ་གི་འདུག་དེ་གཞི་མ་གཞི་ང་ཚོའི་ད་ཅིག་བོད་མི་སྒྲིག་འཛུགས་ཀྱི་ངོས་ནས་འདི་ནས་མར་མཐུན་རྐྱེན་སྦྱར་ཡས་དེ་ཧ་ལམ་གཅིག་པ་གཅིག་རྐྱང་རེད། ད་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་རྡ་རམ་ས་ལ་དེ་ད་རྒྱ་གར་རྒྱལ་ས་ལྡི་ལི་ཁོ་ད་ཁོ་སྙིང་རྒྱ་གར་གྱི་སྙིང་དེ་ལ་ཐུག་དུས་སྐབས་སུ་འདི་ནས་ཡང་རྡ་རམ་ས་ལ་དཔེ་ཉེ་པོ་ཆགས་བསྡད་འདུག་འདི་གི་ང་ཚོ་བོད་པ་སྤྱི་བཏང་ནས་རང་བཞིན་གྱི་འགྲུལ་བཞུད་ད་དགའ་པོ་ཞིག་རེད། འདི་གི་ད་ཅིག་ད་ལྟ་ཐེམ་སྤང་བཀག་རྒྱ་ང་རོགས་པ་ཐེམ་སྤང་བཀག་རྒྱ་གསུངས་སོང་། འདིའི་སྐབས་སུ་ད་མི་མང་པོ་ཅིག་ཕ་གི་ལ་དགའ་ཡས་ཀྱི་གནས་ཚུལ་དེ་འདྲས་བྱུང་ཤག་དེ་ནས་ཡང་ཁ་ཤས་ཅིག་ཡང་ཅིག་ནམ་རྒྱུན་ནས་རང་ནམ་རྒྱུན་དུ་ནས་ལྡི་ལི་ལ་བཞུགས་པ་བྱས། ཡིན་ན་ཡང་ཁོ་རང་ཚོ་ལ་ཨ་དར་དེ་ཡང་རྡ་རམ་ས་ལ་གི་ཨ་དར་ཡོད་པ་དེ་འདྲའི་གི་གནས་ཚུལ་གོ་ཡ་འདུག་ར་ལ། ད་དེ་ལ་དུས་ད་རྡ་རམ་ས་ལ་ཡར་འཛུལ་ཡས་ཀྱི་ཁོ་རང་བཞིན་གྱི་ཨ་དར་དེ་གི་ད་ཆོག་མཆན་ཅིག་རག་བསྡད་ཡོད་ར། འདི་གི་ད་ཅིག་གི་ད་དེ་ནས་ཡར་ཡོང་བདེ་པོ་ཡོད་ར། འདི་མི་ཁ་ཤས་ཡང་སོ་སོ་གི་ཅིག་སོ་སོའི་གི་ད་མི་སྒེར་གང་ཟག་གི་འདོད་པ་ཅིག་ཡོད་ར། ད་འདི་གལ་ཆེན་པོ་བརྩི་བའི་ཐོག་ནས་གི་ད་མ་གི་ལ་འཚེ་བ་ཚ་པོ་འདུག་རྡ་རམ་ས་ལ་ལ་ནི་མཐུན་རྐྱེན་ཡོད་རེད། ཉི་མ་14ནི་ཞལ་ལག་ད་གང་ཅིའི་ཐོག་ནས་གི་ཁོ་རིན་མེད་རག་གི་ཡོད་རེད། བརྟག་དཔྱད་གནང་གི་འདུག་དེ་འདྲའི་ཡིན་དུས་སྐབས་སུ་ད་དེའི་གོ་སྐབས་ལེན་ནས་གི་འགྲིག་གི་རེད་ས་ལ་དེ་འདྲའི་ཡང་ཁོ་ཁ་ཤས་ཁ་ཤས་རེ་ཟུང་ཡོད་ས་རེད། ད་ཡིན་ནའི་མང་ཆེ་བ་ད་དེ་འདྲའི་རང་ད་ཡོད་རེད་བསམ་གྱི་མི་འདུག་ད་དེའི་གི་ཐད་ལ་ད་ང་རང་བསམ་པ་ལ་ད་རིང་སྡིངས་ཆ་འདིའི་བརྒྱུད་ནས་ཚང་མ་ལ་ཅིག་འབོད་སྐུལ་ཅིག་ཞུ་ཡ་ལ། ད་ང་ཚོ་ནམ་རྒྱུན་དུ་ང་རང་ཚོ་ཕར་ཚུར་ཕེབས་དགོས་ཡ་དེ་ཁོ་ཡིན་དང་ཡིན་ར། སོ་སོའི་གི་ལྟོ་གོས་དོན་དག་ལ་ཁོ་ཕར་ཚུར་ཕེབས་དགོས་ཀྱི་རེད། བཀྲ་ཤིས་བདེ་ལེགས་རེད། ཡིན་ནའི་ད་ད་ལྟའི་ཆ་ལ་ཅིག་ཁོ་ང་ཚོའི་གི་ག་ག་འགྲུལ་བཞུད་འབོད་པ་བྱེད་པ་ཡིན་ནའི་གི་འདི་ག་ཅིག་གི་ད་ན་ཚ་དེ་ང་ཚོའི་གི་ད་ དམིགས་སུ་བཀར་ནས་ང་ཚོས་ཀྱི་སྣང་ན་བྱས་ནས་ན་ཚ་དེ་ཁྱབ་གདལ་བྱེད་ཀྱི་ད་ཡོད་མ་རེད་དེ། ཡིན་ནའི་ཀྱི་ད་མ་ཤེས་རྨོངས་པའི་དབང་གིས་སོ་སོས་ཀྱི་མི་ལ་ན་ཚ་ཁྱབ་གདལ་བཏང་ཡས་ཀྱི་ད་ཉེན་ཁ་དཔེ་ཆེན་པོ་ཆགས་བསྡད་འདུག་ད་དེ་འདྲ་ཡིན་དུས་སྐབས་སུ་མི་ཚང་མ་གང་ཟག་ཚང་མའི་ངོས་ནས་ཀྱི་ད་དེ་ག་ལ་དོ་སྣང་བྱེད་བྱེད་ད་ལྷ་རབ་བྱུང་ན། ཅིག་གི་ཕར་ཚུར་འགྲོ་མི་དགོས་ཀྱི་གནས་སྟངས་ཡིན་ན་ཡིན་གཅིག་མིན་གཅིག་ད་སོ་སོ་སོ་ཁྱིམ་ལ་ད་ཡིན་གཅིག་མིན་གཅིག་བཞུགས་རོགས་བྱེད། ཅིག་ཕ་གི་ལ་ཐོན་གྱི་འདུག་དེ་ལ་ཐོན་གྱི་འདུག་ནི་ཡང་དེ་འདྲའི་ང་གོ་སྐབས་ལེན་མཁན་ཅིག་སོང་བ་ཡིན་ན་སོ་སོ་ལས་ཀྱི་ཡང་གྱོང་རག་གི་ཉེན་ཁ་ཆེན་པོ་འདུག་ཨོ་དེ་ངེད་ཀྱི་ད་ད་རིང་གི་སྡིངས་ཆ་འདིའི་བརྒྱུད་ནས་ཡང་འབོད་སྐུལ་ཅིག་ཞུས་ན་བསམ་སོང་ཚང་མ་ལ། ལགས་རེད། ད་ད་ལྟ་འགོག་དབྱེ་ཟུར་འཇོག་ཁང་ནང་ལོགས་ལ་ད་མཐུན་རྐྱེན་ཞུ་ནས་རེད། ད་ད་ལྟ་swab test ཟེར་ཞིག་འདུག་ག་ལ། ད་འདི་ནང་ལ་ཅིག་འགོག་དབྱེ་ཟུར་འཇོག་ཁང་ནང་ལོགས་ལ་བཞུགས་མཁན་ཚོ་ལ་ཡ་ཏོག་དབྱིབས་གཉན་རིམས་འདི་ཡོད་མེད་བརྟག་དཔྱད་བྱེད་ཆེད་དུ་ཨ་ནི་swab test ཟེར་དེ་མཐུན་རྐྱེན་ཅིག་ད་ད་ལྟ་བསྐྲུན་ཡས་དང་ད་འདི་གི་ལས་གཞི་ཅིག་ད་ད་ལྟ་འགོ་བཙུགས་ཡོད་པ་འདྲ། ཉེ་ཆར་ད་ལྟ་རྒྱ་གར་ཧུན་སུར་རབ་རྒྱས་གླིང་ནང་ལོགས་ལ་ད་བོད་མི་གཞིས་ཆགས་ཚང་མའི་ནང་ནས་དང་ཤོས་དེ་ཨ་ནི་ཕ་གིར་ལ་ལས་གཞི་དེ་ལག་བསྟར་གནང་བ་རེད་བ་ལ། ད་དེ་ད་ལྟའི་ཆ་ལ་swab test དེ་ག་འདྲས་འགྲོ་གི་ཡོད་ན། ལས་གཞི་དེ་ག་འདྲས་འགྲོ་གི་འདུག་ད་ལས་གཞི་དེ་ད་ང་རང་གི་བསམ་ཚུལ་ལ་ད་ད་ལྟ་ང་ཚོ་འགོག་དབྱེ་ཟུར་འཇོག་ལ་ཕན་པའི་གི་ལས་གཞི་མང་པོ་ཅིག་ང་ཚོས་ད་སྔོན་འགོག་ལ་ཕན་པའི་གི་ཁྱབ་བསྒྲགས་གནང་ཡ་ད་ཅིག་གང་ཅིའི་ཐད་ནས་གི་ང་ཚོ་ལས་གཞི་མང་པོ་ཅིག་སྤེལ་བསྡད་ཡོད་ར། ད་དེ་ནས་གི་ད་དངོས་སུ་ད་ཅིག་རྡོག་རྡོག་ཅིག་འབྲས་བུ་མཐོང་ཡ་རྒྱུ་དེ་ད་ཞིབ་འཇུག་གནང་ཡ་ད་ད་དེ་ཏོག་དབྱིབས་གཉན་རིམས་19ཡོད་མེད་ཀྱི་ད་swab test བྱེད་ཡ་ཅིག་ཡོད་ར། ད་འདི་དཔེ་གནད་འགག་ཆེན་པོ་རེད། འདི་ཡི་བརྒྱུད་ནས་མི་མང་པོ་ཅིག་ད་སེམས་པ་ལྷོད་ལྷོད་ཆགས་ཡ་ད་དེ་འདྲའི་གི་གནས་སྟངས་ཡོང་གི་འདུག་ཨ་ལ། འདི་དཔེ་ཕན་པོ་འགྲོ་བཞིན་འདུག་འདི་ལས་གཞི་འདི་དཔེ་གནད་འགག་ཆེན་པོ་རེད་ཤག་ད་ལྟ་ཧུན་སུར་རབ་རྒྱས་གླིང་གི་འདི་ལས་གཞི་འདི་འགོ་མ་བཙུགས་བར་དུ་ང་རང་ཚོ་བོད་མི་གི་ད་ས་ཆ་ག་བ་ལ་ཡིན་པ་ཡིན་ནའི་རྒྱ་གར་གཞུང་གི་ད་ཅིག་གི་གཞུང་རྒྱ་གར་གཞུང་ས་གནས་སྨན་ཁང་ཡོད་རེད་བ་ལ། སྨན་ཁང་དང་ང་རང་ཚོ་སོ་སོའི་ས་གནས་སྨན་ཁང་དང་ས་གནས་འགོ་འཛིན་དང་དེ་དང་ཞབས་པ་དང་དེ་འདྲའི་གི་ད་རྐང་འགན་བཞེས་པའི་ཐོག་ནས་ཟུང་འབྲེལ་གྱིས་ད་ང་ཚོ་ད་ལྟ་འདི་བརྟག་དཔྱད་འདི་རྒྱ་གར་གཞུང་གིས་རྒྱ་གར་ཁོ་རང་ཚོ་མི་མང་ལ་གནང་བ་ནང་བཞིན་ང་ཚོ་ལ་གཅིག་པ་གཅིག་རྐྱང་རག་གི་ཡོད་རེད། ད་ཡིན་ནའི་གི་ད་མཚམས་མཚམས་ལ་ཡང་ཅིག་གི་རྒྱ་གར་མི་དཔེ་མང་པོ་རེད། ང་རང་ཚོ་ལ་ཡང་ཅིག་གི་ས་གནས་ཁ་ཤས་ལ་སོ་སོ་སྨན་པ་ཡོད་རེད། སྨན་ཁང་ཡོད་རེད། དེ་ནང་བཞིན་ལས་བྱེད་ཀྱི་ག་ལ་གང་འཚམ་ཡོད་ས་དེ་འདྲས་ལ་ང་རང་ཚོ་ཡང་གནང་ནས་མ་འགྲིག་ག་མེད་པ་ཡིན་དུས་ད་ལྟ་ཧུན་སུར་རབ་རྒྱས་གླིང་གི་དེ་ད་གོམ་པ་དེ་དང་པོ་སྤོས་རེད། དེ་ནས་ཀྱི་ད་ལྟ་དེ་ང་རང་ཚོ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ད་བདེ་ལེགས་སྨན་ཁང་གི་ད་ལྟ་དེའི་སྒང་ལ་གོམ་པ་སྤོས་བཞིན་པ་རེད། ད་རིང་མིན་ང་ཚོ་ད་འགོ་བཙུགས་ཐུབ་ཀྱི་རེད་བསམ་གྱི་འདུག་གཞན་མ་གཞི་ད་ང་ཚོ་ད་ཅིག་རྒྱ་གར་རང་མཉམ་དུ་ད་ལྟ་མཉམ་རུབ་བྱེད་དང་བྱེད་བཞིན་པ་རེད། ཨ་ནི་ད་ཅིག་ཡང་དགོས་གལ་ཆགས་ན་ང་རང་ཚོ་ས་ཆ་ག་བ་ག་བ་ལ་སྨན་ཁང་ཡོད་པ་ཡིན་ནའི་གི་ཨེམ་ཆི་ཡོད་པ་ད་སྨན་ཁང་ད་ཡོད་ད་ཡོད་ད་ཡིན་ནའི་གཙོ་བོ་དེ་ཨེམ་ཆི་དང་ལས་བྱེད་མང་པོ་དགོས་འདུག་ཨ། ད་དེ་འདྲའི་གི་མཐུན་རྐྱེན་ཡོད་པ་ད་ང་ཚོ་གི་དགོས་གལ་ཆགས་ཀྱི་འདུག་ན་འདི་གཞི་བཟུང་གིས་ང་ཚོ་གོམ་པ་སྤོ་ཡས་ཀྱི་རིམ་པ་ཅིག་བསྒྲིགས་ནས་བཞག་ཡོད་རེད། ད་ད་ལྟ་རྡ་རམ་ས་ལ་འདྲ་བོ་ཆ་བཞག་ན་ང་ཚོ་མཉམ་རུབ་ཀྱི་ཐོག་ནས་གི་གནང་བསྡད་དགོས་རེད་བ། ད་ང་ཚོ་ད་ལྟའི་ཆ་ལ་མི་ཧ་ལམ་ཟེར་ན་ད་ཏན་ཏན་ཏིག་ཏིག་ཁོ་རང་262ལ་ང་ཚོ་བརྟག་དཔྱད་ལྟ་ཐུབ་པ་ད་ལྟ་བར་དུ་བྱུང་ཡོད་རེད་ལ། ད་ད་ལྟ་དབྱངས་སྒྲོན་ལགས་ཀྱིས་ད་ལྟ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ལ་ཡ་ཨ་ནི་ད་ན་ཚ་ནད་ཡམས་འདི་ཁྱབ་གདལ་བྱུང་བ་ནས་བྱས་ནས་ཨ་ནི་དུས་ཚོད་གཉིས་སྒང་དང་གནས་སྟངས་གཉིས་སྒང་ལ་ཨ་ནི་བོད་པའི་སྤྱི་ཚོགས་ནང་ལོགས་ལ་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ལ་དཀའ་ངལ་ཡོད་པ་གསུངས་གནང་རོགས། ད་འདི་ཨ་ནི་སེམས་ཁམས་འཕྲོད་བསྟེན་ཐོག་ལ་དཀའ་ངལ་ཡོད་པ་དེ་རྣམ་པ་ཚོ་གིས་ག་འདྲས་མཁྱེན་སོང་བས་ར། ཨ་ནི་འདི་དང་མཉམ་དུ་ལ་ད་ད་ལྟ་བར་དུ་ཨ་ནི་སེམས་ཁམས་འཕྲོད་བསྟེན་བོད་པའི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་འཕྲོད་བསྟེན་ཐོག་ལ་དོ་སྣང་བྱེད་ཡས་དང་དཀའ་ངལ་འགོག་ཐབས་དང་དེ་འདྲས་དཀའ་ངལ་ཡོད་པ་དེ་ཚོ་སེལ་ཐབས་དང་དེ་འདྲས་ཐད་ལ་རྣམ་པ་ཚོ་གིས་ད་ལྟ་སྡེ་ཚན་ངོས་ནས་ཨ་ནི་ལས་དོན་ག་རེ་དང་ག་རེ་སྤེལ་གནང་ཡོད་རེད། ད་འདི་འཆི་མེད་ལགས་ཀྱིས་ནི་དྲི་བ་དང་པོ་དེ་ནི་འདི་འདྲའི་དཀའ་ངལ་ཡོད་པ་དེ་ག་འདྲའི་ཧ་གོ་སོང་ལན་གཅིག་ལབ་དུས་ནི་ད་རྒྱ་གར་ནང་ལོགས་ལ་ནི་ནད་ཡམས་བྱུང་ཚར་སྟངས་དང་སྤྱི་ཟླ་གསུམ་པའི་བཞི་པའི་གི་ནང་ལོགས་ལ་ནི་ད་བོད་མི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ང་ཚོའི་ངོས་ནས་ནི་ད་དྲ་རྒྱའི་བརྒྱུད་བྱས་ནི་སར་ཝེ་ལ་ཡི་ད་ཉམས་ཞིབ་ཅིག་བྱས་རེད། ཨ་ནི་འོ་འདི་ནང་ལོགས་ལ་ནི་ང་ཚོ་གི་ད་སེམས་ཁམས་འཕྲོད་བསྟེན་གནས་སྟངས་དང་དཀའ་ངལ་ག་བ་ལ་འཕྲད་འདུག་ལྟ་ཡ་ཆེད་དུ་སར་ཝེ་འདི་གི་དམིགས་ཡུལ་གཙོ་བོ་འོ་འདི་རེད་ཤག་ད་ང་ཚོ་སར་ཝེ་འདི་ཚར་བྱས་ནས་འདི་ནས་མར་འབྲས་བུ་ཞིག་ཐོན་ར། འབྲས་བུ་འདི་ལ་ནི་གཞི་བཞག་ནས་ནི་ང་ཚོ་གི་ད་དཀའ་ངལ་ཆེ་ཡ་ཨ་ནི་ཁག་གཉིས་གསུམ་ཞིག་སྒང་ལ་ནི་ང་ཚོ་གི་ད་དེ་འདྲའི་དཀའ་ངལ་བྱུང་བ་ཡིན་ན་ནི་སེམས་ཁམས་འཕྲོད་བསྟེན་ངོས་ནས་སོ་སོ་གི་གདོང་ལེན་ག་འདྲས་བྱས་འདུག་དེ་འདྲའི་ཐོག་ལ་ནི་དྲི་བ་དྲི་བའི་བརྒྱུད་བྱས་ནས་བརྙན་ཐུང་གཉིས་གསུམ་ཞིག་བཏོན་ཡོད་རེད། ཨ་ནི་ད་འདི་མིན་པ་གཞན་པ་ང་ཚོ་ག་རེ་བྱས་ཡོད་ལབ་ན་ད། འདིའི་དུས་ཚོད་སྐབས་ལ་ད་མི་ཁ་ཤས་སོ་སོ་ནང་ལ་འཛུལ་བསྡད་ཡོད་རེད། ནང་མི་ཚང་མ་ནམ་རྒྱུན་ད་ལས་ཀ་བྱེད་འགྲོ་དུས་ད་ནང་ལོགས་འཛུལ་ད་ག་རེ་ནས་རྩེད་ཤོར་ཡ་ད་འདྲ་ག་རེ་ནས་མང་བ་ཡོང་སྲིད་པ་ར། འོ་དེ་འདྲའི་བྱས་བྱས་ནས་ང་ཚོས་ད་འདི་རོགས་པའི་འབྲེལ་མཐུད་ཅེས་གསུང་གི་འདུག་ཨིན་ཇི་ནང་ཡིན་ན་helpline ལབ་ནས། འོ་འདི་འདྲའི་ཅིག་ཨ་ནི་ང་ཚོ་གིས་ད་མཐུན་རྐྱེན་ཅིག་ད་འགྲོ་བཞིན་པ་རེད་ར། རོགས་པའི་འབྲེལ་མཐུད་དེ་གཅིག་བྱས། ཨ་ནི་ད་helpline ལ་ནི་ང་ཚོ་གི་ད་སློབ་སྟོན་པ་ཡོད་ར། ཨ་ནི་སློབ་གྲྭ་ཁག་ནས་ནི་སློབ་སྟོན་པ་ཉམས་མྱོང་ཆེ་བ་ཁག་བརྒྱད་ཅིག་ཡོད་རེད། ཨ་ནི་ཁོང་ཚོ་ལ་ནི་ང་ཚོ་སེམས་ཁམས་འཕྲོད་བསྟེན་མཁས་དབང་ཚོ་གིས་ནི་ཟུར་སྦྱོང་དང་སྦྱོང་བརྡར་དེ་འདྲས་སྤྲད་བཞིན་པ་རེད། མི་མང་ཚོ་ལ་ནི་ཡག་ག་ད་ཕན་ཐོགས་ཀྱི་ཆེད་དུ་ལ་ར། ཨ་ནི་ད་དེ་མིན་པ་གཞན་པ་དེ་ད་འདི་འཛམ་གླིང་ད་ཁྱད་ལས་པ་ཁོང་ཚོ་གིས་ག་རེ་ལབ་བསྡད་འདུག་ལབ་ན་སྤྱིར་བཏང་ནད་ཡམས་ག་འདྲས་ཡིན་ནའི་ མི་སུ་ཡིན་ནའི་སེམས་ཁམས་འཕྲོད་བསྟེན་གྱི་ཤུགས་རྐྱེན་ཅིག་འཕྲད་བསྡད་ཡོད་ར། ཡིན་ནའི་ཡང་མི་འབོར་ནང་ལོགས་ནས་ནི་ཁག་ཁ་ཤས་ཤིག་ད་དཔེར་ན་དབྱིན་སྐད་ནང་ཞུ་བ་ཡིན་ན་vulnerable groups ཅེས་གསུང་གི་འདུག་ར། འོ་དེ་འདྲའི་ནི་ཁ་ཤས་ཅིག་ལ་ད་འདི་ནད་ཡམས་སྐབས་ལ་སེམས་ཁམས་འཕྲོད་བསྟེན་གྱི་དཀའ་ངལ་འཕྲད་ཀྱི་ཉེན་ཁ་མང་ང་ཡོད་སྲིད་པ་རེད། ད་vulnerable group ནང་ལོགས་ལ་སུ་སུ་ཚུད་ཀྱི་ཡོད་རེད་ཅེས་དཔེར་ན་ཞུས་པ་ཡིན་ན། ཨ་ནི་དངོས་གནས་ད་མི་སུ་ཡིན་ནའི་སོ་སོ་ལ་སེམས་ཁམས་ཀྱི་ན་ཚ་ཡོད་ཡིན་ནའི་རེད། ཡིན་ན་སོ་སོ་དེ་གཟུགས་པོ་གི་ཡང་ན་ཚ་ཡོད་པ་དེ་འདྲས་བྱས། ཨ་ནི་རྒན་གོག་ཁག་དང་ཨ་ནི་ཕྲུ་གུ་ཆུང་ཆུང་རིགས་དང་དེ་ཚོ་ཁོང་ཚོ་ལ་ཨ་ནི་ད་སེམས་ཁམས་འཕྲོད་བསྟེན་གྱི་ཨ་ནི་དཀའ་ངལ་འཕྲད་ཉེན་ཁ་མང་ང་ཡོད་རེད་ཅེས་ལབ་ཀྱི་འདུག་ར། ཨ་ནི་འོ་དེ་འདྲས་ཡིན་དུས་སྐབས་ལ་ཨ་ནི་ང་ཚོས་ད་ལྟ་ས་གནས་ཁག་ལ་འཕྲོད་བསྟེན་སྨན་ཁང་ཡོད་རེད། ཨ་ནི་འཕྲོད་བསྟེན་སྨན་ཁང་ནང་ལོགས་ལ་ཨ་ནི་སེམས་ཁམས་ཀྱི་འབྲེལ་ཡོད་སྨན་ཞབས་པ་ཡོད་ར། ཨ་ནི་ཁོང་ཚོ་གིས་ད་ས་གནས་ཁག་ཕར་རང་ནང་ལོགས་ལ་མི་ད་vulnerable groups དེ་ཚོ་ལ་ཁོང་ཚོ་གིས་ཕར་སྐད་ཆ་དྲིས་བྱས་བདེ་ཐང་ཡིན་ན་མེད་ན། རོགས་པ་ག་འདྲས་དགོས་འདུག་སྨན་རྫོགས་པ་དང་ཡང་ན་སྨན་རག་ཡ་དཀའ་ལས་ཡོད་ན་སྨན་རག་ཐབས་བྱས་དང་དེ་འདྲས་ཀྱི་ཅིག་འགྲོ་བསྡད་ཡོད་ར། ཨ་ནི་གཞན་པ་ག་ཅིག་འོ་ལ་ད་ང་ཚོ་ད་ཐེམ་སྤང་ལྷོད་རུ་འགྲོ་རེད། མི་ཚང་མ་ད་ཡང་མ་སོ་སོ་ནང་ལོག་ཡ་ད་དེ་འདྲས་ཀྱི་ནི་འགྲོ་བསྡད་དུས་སྐབས་ལ་ཨ་ནི་ཟུར་བཀག་ཤོང་མཁན་དང་། ཨ་ནི་ད་ང་ཚོ་བོད་མི་གལ་སྲིད་ནད་ཡམས་དེ་ན་བ་ཡིན་ན་ཁོང་ཚོ་ལ་ནི་སེམས་ཁམས་འཕྲོད་བསྟེན་གྱི་ངོས་ནས་ནི་དཀའ་ངལ་ག་འདྲས་འདུག་ཨ་ནི་ང་ཚོའི་ངོས་ནས་རོགས་པ་ག་འདྲས་བྱེད་དགོས་འདུག་དེ་འདྲས་ཨ་ནི་མི་རེ་ངོ་རེ་བྱས་ནས་ཁ་པར་བཏང་བཞིན་པ་རེད་ལ། ཨ་ནི་དེ་དང་ཨ་ནི་གཅིག་ད་ང་ཚོ་ད་ས་གནས་ཁག་ལ་ལས་བྱེད་དང་ཨ་ནི་འཕྲོད་བསྟེན་ཁག་ལ་ད་ལས་བྱེད་ཚང་མ་ད་དེ་ནད་ཡམས་དེ་འགོ་བཙུགས་པ་ནས་ཕྱིན་ཉིན་མཚན་མེད་པ་བྱས་ལས་ཀ་བྱེད་བསྡད་ཡོད་ར། གནས་སྟངས་ག་ལབ་ཛ་དྲག་པོ་དང་དེ་འདྲས་ལ་ད་ཟླ་བ་5་ཞིག་རྟག་པར་བྱེད་དུས་ན་ཁོ་རང་ཚོ་ལས་ཀྱི་ག་ལབ་རེད། སེམས་ངལ་དང་ད་དབྱིན་ཇི་ནང་ཞུ་བ་ཡིན་ན་stress དང་དེ་འདྲས་ཡོང་སྲིད་པ་ར། ཨ་ནི་དེ་འདྲས་ཡོད་དུས་ག་ལ་ཁོང་ཚོ་ལ་ཡང་ང་ཚོ་གིས་ཨ་ནི་རོགས་རམ་བྱེད་ཡ་ཆེད་དུ་ལ་ཨ་ནི་ཡང་ད་རོགས་པའི་འབྲེལ་མཐུད་ཅིག་ད་ལས་འགུལ་སྤེལ་བཞིན་པ་ཡིན། ད་དེ་འདྲའི་འགྲོ་ཅིག་རེད་ཤག་ལགས་སེ། ད་ད་ལྟ་ཀུན་བཟང་ལགས་ཀྱིས་ད་གིན་ཟུར་འཇོག་གནང་ཡ་དེའི་སྒང་ལ་འགོག་དབྱེ་ཟུར་འཇོག་དེའི་ནང་ལོགས་ལ་ད་དེ་ག་རེ་ཟེར་རིམ་པ་དེ་མ་གསུངས་ན་གཉིས་ཙམ་ཞིག་གསུངས་གནང་སོང་ལ། ད་ཅིག་ད་ལྟ་སྤྱི་པའི་གི་འགོག་དབྱེ་ཟུར་འཇོག་ཁང་ནང་བཞུགས་ཡ་གི་དུས་ཡུན་གཅིག་བྱས། དེའི་རྗེས་ལ་ཨ་ནི་སོ་སོ་རང་ཁྱིམ་ཟུར་འཇོག་བྱས། ད་སྤྱི་པའི་ཟུར་འཇོག་ཁང་ནང་ལོགས་ལ་བདུན་ཕྲག་གཉིས་བཞུགས་པའི་རྗེས་ལ་རང་ཁྱིམ་ཟུར་འཇོག་ཡིན་གཅིག་མིན་གཅིག་བདུན་ཕྲག་གཅིག་བཞུགས་དགོས་ཀྱི་འདུག་བ་ལ། ད་དེ་ཡང་མ་བཞུགས་མཁན་ཡང་མི་རེ་ཟུང་ཡོད་པ་དང་ཅིག་ང་ཚོ་གོ་ཡ་ལ་བྱས་ན་ཡང་ཅིག་དེ་ནས་སྤྱི་པའི་ཟུར་འཇོག་གི་རྗེས་ལ་ད་ཐད་ཀར་ཡང་ད་སྤྱི་ཚོགས་ནང་དུ་འདུག་སེ་འབྲེལ་འདྲིས་ཐད་འགྲོ་ཡ་དེ་འདྲས་གནང་མཁན་དེ་འདྲས་ད་མེད་པ་མ་རེད་བ་ལ། བྱས་ཙང་དེ་གི་ཅིག་འགོག་དབྱེ་ཟུར་འཇོག་དེ་གི་རིམ་པ་གཉིས་དེ་འགྲོ་དགོས་ཡ། རང་ཁྱིམ་ཟུར་འཇོག་ཟེར་ཡ་ཅིག་ཡོད་རེད། དེའི་གནད་འགག་ག་རེ་རེད། འགོག་དབྱེ་ཟུར་འཇོག་སྤྱི་པའི་ཟུར་འཇོག་ནང་ཞུགས་ཚར་བའི་རྗེས་ལ་ཡང་ཡིན་གཅིག་མིན་གཅིག་རང་ཁྱིམ་ཟུར་འཇོག་ཞུགས་དགོས་ཡ་ག་རེ་ཡོད་རེད་ལ། ལགས་འོང་། ད་འཆི་མེད་ལགས་ད་འདི་རེད། ང་ཚོ་ད་འགོག་དབྱེ་ཟུར་འཇོག་རྒྱ་གར་གཞུང་གིས་ད་ལྟའི་ད་ང་ཚོ་ད་ལྟ་ཐེམ་སྤང་དེ་ལྷོད་ཡངས་བཏང་དུས་སྐབས་སུ་ཡིན་གཅིག་མིན་གཅིག་མང་པོ་ཅིག་ཡིན་གཅིག་མིན་གཅིག་འགོག་དབྱེ་ཟུར་འཇོག་ཞུ་དགོས་ཡ་ཡོད་མ་རེད་གསུང་གི་ཡོད་རེད་བ། ཨ་ནི་སོ་སོ་ཁ་ཐུག་སོ་སོ་ཁྱིམ་ལ་ཕེབས་ན་འགྲིག་གི་ཡོད་རེད་གསུང་གི་ཡོད་རེད། ད་ཡིན་ནའི་གི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ང་རང་ཚོ་བོད་པ་ཚང་མས་ཀྱི་དཔེ་ཆ་ད་ད་ལྟ་བར་དུ་མཁྱེན་ཡོད་ཀྱི་རེད། ད་ཅིག་ལུང་པ་མེད་སྐྱོ་ཅིག་ལས་ལྷག་ད་ང་ཚོ་གི་ད་ཁོ་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ང་རང་ཚོ་མི་ག་ཚོད་ད་མ་ན་ཡའི་གཙོ་སྐྱོང་བྱེད་དགོས་རེད། གང་ཡིན་ཟེར་ན་ད་ཁོ་ང་རང་ཚོ་ད་གནས་སྟངས་ཚང་མ་ང་ཚོས་ཤེས་གསལ་རེད་བ། ད་ང་ཚོ་ལ་མི་ཉུང་ཉུང་ཅིག་མ་ཞིག་ཡོད་མ་རེད། ད་མི་ཉུང་ཉུང་དེ་ན་ནི་དེ་གྲོངས་བྱས་པ་ཡིན་ན་ད་དཀའ་ལས་ཁག་པོ་གི་གནས་སྟངས་ཆགས་དུས་སྐབས་སུ་ཨ་ནི་འགོག་དབྱེ་ཟུར་འཇོག་དེ་ལ་ང་ཚོས་རྦད་ཁོ་ར་ད་དམ་དོན་གོ་དོན་ངས་ཞུས་པ་ཡིན། ད་འགོག་དབྱེ་ཟུར་འཇོག་དེ་ང་ཚོས་ད་སྔོན་འགོག་ནང་ནས་རྩ་ཆེན་པོ་ད་རྩ་ཆེ་ཤོས་གལ་ཆེ་ཤོས་ཅིག་ང་ཚོས་ཀྱི་ངོས་འཛིན་བྱེད་དུས་ད་དེ་ལ་ཨུ་ཚུགས་བརྒྱབ་ནས་ད་ང་ཚོས་འགོག་དབྱེ་ཟུར་འཇོག་བཞག་གི་ཡོད་རེད། ད་འགོག་དབྱེ་ཟུར་འཇོག་དེ་བཞག་བྱས་འགོག་དབྱེ་ཟུར་འཇོག་གི་ད་ཁོ་གི་གཏན་འབེབས་དུས་ཚོད་ད་ཉི་མ་14། ད་རྒྱ་གར་གཞུང་ཡིན་ན་ད་ཉི་མ་14་སོ་སོ་རང་ཁྱིམ་ལ་བཞུགས་ན་འགྲིག་གི་ཡོད་རེད། ད་ང་ཚོ་འདྲ་བོ་ཡིན་ན་སོ་སོའི་ཁྱིམ་ལ་དེ་ཡི་མཐུན་རྐྱེན་ཡོད་མ་རེད། ད་ང་ཚོ་བོད་པ་ལ་ཅིག་གི་ཆ་རྐྱེན་འགོག་དབྱེ་ཟུར་འཇོག་ལ་དགོས་ཡས་ཀྱི་ཆ་རྐྱེན་ད་ཁྱིམ་ལ་འགོག་དབྱེ་ཟུར་འཇོག་ཞུ་ཡས་ལ་ཆ་རྐྱེན་ཅིག་ཡོད་རེད། དེ་གའི་ཆ་ཚང་ཅིག་ང་ཚོ་ལ་ད་བོད་པ་མང་ཆེ་ཆེ་ལ་ཡོད་མ་རེད། ད་རེ་ཟུང་ལ་ད་ཡོད་རེད་བ། ཤེས་མ་ཤེས་མང་ཆེ་ལ་ཡོད་མ་རེད། ཁོ་གསང་སྤྱོད་ཁ་ཁ་དགོས་ཀྱི་ཡོད་རེད། ཁོ་རང་མི་གང་ཟག་དེ་བསྡད་ས་ཟུར་ལ་ཁ་ཁ་ཅིག་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ད་མང་པོ་ཅིག་མཐུན་རྐྱེན་ཅིག་དགོས་དུས་དེ་གའི་ཆ་ཚང་མེད་དུས་ང་ཚོས་ད་ང་རང་ཚོ་གཞུང་གི་འགོག་དབྱེ་ཟུར་འཇོག་དེ་ནང་ལ་ཉི་མ་ད་ག་ཚོད་བཞག་གི་ཡོད་ནས་དེ་གའི་དེ་བྱས། འདི་ནས་བརྟག་དཔྱད་ཚར་བའི་གི་རྗེས་ལ་ཉི་མ་ཁོ་གལ་སྲིད་ན་ཚ་མ་ཐོན་པ་ཡིན་ན་འདི་ནས་ཕར་ད་ཁོ་རང་ཚོ་ཁྱིམ་ལ་ཕར་གློད་བཏང་། ད་ཁྱིམ་ལ་ཕར་ཕེབས་དུས་ཕ་གིར་འབྱོར་བ་དང་ནི་ད་འགོག་དབྱེ་ཟུར་འཇོག་ཞུ་དགོས་ཀྱི་རེད་ཟེར་ནས། ག་ཟེར་ན་ཁོ་ད་རིང་ན་ཚ་ཐོན་པ་ཡིན་ནའི་གི་ན་ཚ་མ་ཐོན་པའི་དབང་དུ་བཏང་ནའི་གི་ཡང་ག་རེ་ཡིན་ནའི་ཡོང་སྲིད་ར། ཁོ་ཅིག་གི་ཁོ་རང་བཞིན་གྱིས་ད་འགོག་དབྱེ་ཟུར་འཇོག་བཞག་པ་ཙམ་གྱིས་མི་དེ་སེམས་ལ་ཞེ་ད་ཅིག་གི་ད་ན་ཚ་དེ་ང་ལ་མེད་ན་བསམ་ནས་ཞེད་སྣང་དང་དེ་འདྲས་ཡོད་དུས་ད་ལྟའི་དུས་ཚོད་ལ་ཁོ་སེམས་ལ་དངངས་སྐྲག་བྱེད་ཡས་མི་འདུག་གཟུགས་པོ་ཡས་ཁོ་ཐང་པོ་དགོས་ཀྱི་ཡོད་དུས་ད་དེ་དཔེ་གནད་འགག་ཆེན་པོ་ཡོད་དུས་སོ་སོའི་ཁྱིམ་ལ་ཡིན་ནའི་གི་ཡང་གཅིག་འདི་རེད། གཉིས་ནས་སོ་སོའི་མི་ལ་ཕར་བཀོད་སྲིད་ཀྱི་རེད་ར། ཡང་སོ་སོ་ན་ཚ་ད་རིང་ནད་རྟགས་མ་ཐོན་པའི་དབང་དུ་བཏང་ནའི་གི་བརྟག་དཔྱད་བྱས་ནས་མ་ཐོན་ནའི་གི་ཡང་ཉི་མ་ཁ་ཤས་ཅིག་ལ་ཡང་ན་ཚ་ཐོན་ཡས་གི་དེ་འདྲའི་གི་ཡོང་མ་སྲིད་པ་ཡོད་ས་མ་རེད། ད་རེས་ན་ཚ་འདི་ད་ན་ཚ་གསར་པ་ཡིན་དུས་ང་ཚོ་ཚང་མ་ལ་ངེས་གཏན་མི་འདུག་ག་རེ་ག་རེ་ཡོང་འགྲོ་ཡོད་མེད། ད་དེ་འདྲའི་གི་དཀའ་ངལ་ཆགས་དུས་སྐབས་སུ་ཨ་ནི་ད་ཅིག་འགོག་དབྱེ་ཟུར་འཇོག་ཞུ་ཡས་དེ་དཔེ་གནད་འགག་ཆེན་པོ་རེད་ཤག་ད་ལྟ་ནང་ལ་བཞུགས་ཀྱི་ཡོད་ས་མ་རེད་གསུང་ཡས་ཞིག་འདུག་ད་དེ་ཏན་ཏན་ཡོང་གི་འདུག་ཁྲིམས་མ་འགལ་དེ་འདྲ། ད་རྩ་བའི་ང་རང་ཚོ་བོད་པ་མི་སྡུག་པ་རང་ད་མ་རེད། ད་ ཁོ་ཨོ་སོ་སོ་ད་ཡོད་རེད། དེ་ཡིན་ནའི་ད་ལྟའི་འདི་ནང་ད་ཅིག་མི་ཁ་ཤས་ཁ་ཤས་སྤྱོད་པ་བཙོང་མཁན་དེ་འདྲ་ཡོང་གི་འདུག་ཁོ་མེག་ལོར་གྱི་དེ་བར་འཁྱམ་ཡས་ལ་བྱས། ཨ་ནི་དེ་ནས་ཀྱི་ང་རང་ཚོའི་ད་ལྟའི་ད་ཅི་ངས་གོང་དུ་ཞུས་པ་ནང་བཞིན་ང་ཚོའི་སྨན་ཞབས་པ་དེ་ཚོས་ཕར་ཞལ་པར་ཕུལ་གྱི་ཡོད་ར། ཁོ་རང་ཚོ་ད་ཉི་མ་འཕྲོད་ཚར་དེ་ཁྱེད་རང་ག་འདྲས་ཡོད་ལ་ད་ཅིག་གང་དྲག་དྲག་བྱས་ནས་ཕར་ཞལ་པར་ཕུལ་དུས་སྐབས་སུ་ཨ་ནི་ཁོ་མཐུན་རྐྱེན་དེ་སོ་སོས་ཀྱི་ལོངས་སུ་སྤྱོད་མ་ཐུབ་པ་བྱས། ད་ང་ལ་ན་ཚ་མེད་ད་སུན་པོ་མ་བཟོས་ཨ། ང་ལ་ཡང་སེ་ཡང་སེ་ཁ་པར་བཏང་མ་ཡོང་ལབ་ཡ་དེ་འདྲའི་གི་གནས་ཚུལ་ཆགས་ཀྱི་འདུག་ར། ད་དེ་ཡིན་དུས་སྐབས་སུ་དེ་ཚོ་ང་ཚོས་ཀྱི་སྲུང་ཡས་དཔེ་ད་སོ་སོ་ཚང་མའི་ངོས་ནས་དམ་དོན་བྱས་ནས་སྲུང་ཡས་དེ་དཔེ་གལ་ཆེན་པོ་རེད་ཤག་དེ་མ་གཞི་སོ་སོའི་ངོས་ནས་ཀྱི་སོ་སོའི་ནང་མི་གྲོང་པ་ད་ཆེ་ས་ད་ལུང་པ་གང་ས་ལ་ཁྱབ་ཡས་ཀྱི་ཉེན་ཁ་ཆེན་པོ་ར། དེ་དམ་དོན་བྱས་དཔེ་གལ་ཆེན་པོ་རེད་ཤག་ཨ་ནི་འདི་གི་ད་ད་ལྟ་ངས་ད་འདི་དང་འཕྲོས་ཡང་ཡང་བརྗོད་ཅིག་འབུལ་གི་རེད་ཞུ་བྱས་ན་བསམ་ཚུལ་ར། ཨ་ནི་ད་ཡིན་གཅིག་མིན་གཅིག་གང་ལྟར་ང་ཚོས་འདི་དམ་དོན་ངེས་པར་དུ་གནང་རོགས་གནང་ཞུ་ཡས་ཡིན། གང་ཡིན་ཟེར་ན་ལུང་པ་ཡོད་རྒྱུ་ལ་དེ་འདྲའི་མཐུན་རྐྱེན་ཧ་ལམ་དཀའ་ལས་ཁག་པོ་རེད་ར། ཡིན་ནའི་ང་ཚོ་ལུང་པ་མེད་ནའི་སྐབས་སུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་རེད་ད། ལྷག་དོན་དུ་ད་རྐང་གཙོ་བོ་དེ་ར། དེ་ནས་ཀྱི་ད་བོད་གཞུང་དང་བྱས་ནས་ཨ་ནི་ཕྱག་ལས་གནང་མཁན་ཚང་མ་ངོས་ནས་ཧ་རུ་བ་རུ་བྱས་བྱས་ད་གང་ལྟར་ང་ཚོ་དེ་འདྲའི་མཐུན་རྐྱེན་སྦྱར་གྱི་ཡོད་ར། ཨ་ནི་དེ་འདྲའི་བྱེད་དུས་ག་དེ་ཡང་སོ་སོ་མི་སྒེར་གང་ཟག་གིས་སོ་སོའི་འགན་མ་འཁྱེར་བ་ཡིན་ན། ཨ་ནི་ཁོས་ཀྱི་ཅིག་གི་གཞུང་གི་འགན་འཁྱེར་ནས་གང་ཟག་གི་སྒེར་མ་འཁྱེར་བ་ཡིན་ན་འདིའི་གི་ཐོག་ནས་ཀྱི་ད་ན་ཚ་དེ་ནི་གཅིག་ལ་ཁྱབ་ན་གཅིག་གིས་གཉིས་ལ་ཁྱབ། གཉིས་ཀྱིས་ད་དེ་འདྲའི་ཁྱབ་བྱས་གང་ལྟར་ན་ཚ་ཆེར་ཆེར་ཆེར་རེད་མ་གཞི་དཔེ་ཉེན་ཁ་འཇིགས་པོ་རེད་དོ། ད་ལྟ་ང་ཚོ་ན་ཚ་གཞན་པ་ཡིན་པ་ན་ཧ་གོ་གོ་ར། འོ་འདི་གི་དཔེ་ང་ཚོ་དམ་དོན་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་འདི་ག་ནས་ལྷག་དོན་དུ་ད་ང་ཚོ་བོད་པ་ཚང་མ་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ནས་གསུང་ཆོས་ཞུས་བསྡད་ཡོད་རེད། ཨ་ནི་ད་ཅིག་ང་ཚོ་བྱང་ཆུབ་སེམས་དཔའ་གི་སྡོམ་པ་མང་པོ་ལེན་ཚར་རེད། ད་བྱང་ཆུབ་སེམས་དཔའ་ད་བྱ་ཡ་ད་ཡོད་མ་རེད། དེ་ཡིན་ནའི་བྱང་ཆུབ་སེམས་དཔའི་གི་ལས་འགན་ཆུང་ཆུང་ཅིག་ད་སོ་སོ་ནང་ལ་ལྷོད་ལྷོད་ཕྱིན་བསྡད་བྱས་ད་སྒྲུབ་ཐུབ་ཡས་ཀྱི་སོ་སོ་ལ་ད་ནུས་པ་ཡོད་དུས་འདི་ང་ཚོས་ཀྱི་སྒྲུབ་དགོས་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ད་འདི་གི་བརྒྱུད་ནས་ཀྱི་སོ་སོའི་གི་བླ་མ་ཡིན་ནའི་རེད། སོ་སོའི་གི་ལུང་པ་ལ་ཡིན་ནའི་རེད། ཞབས་འདེགས་སྒྲུབ་ཡ་དང་དྲིན་ལན་འཇལ་ཡ་དང་འདི་ད་རྦད་ཁོ་རང་དཀའ་ངལ་ཅི་མེད་པའི་གི་ད་ལྷོད་ལྷོད་བྱས་ནང་ལ་བསྡད་ནས་སྒྲུབ་ཡ་གལ་ཆེན་པོ་ཅིག་ཆགས་བསྡད་ཀྱི་འདུག་འདི་འབོད་སྐུལ་ཞུ་བ་དང་མཉམ་དུ་ད་ང་ཚོ་ཚང་མས་ཀྱི་ད་དྲ་ལམ་གྱི་བརྒྱུད་ནས་རབ་དང་རིམ་པ་ང་ཚོ་ད་དེ་མ་བཀའ་མོལ་གནང་མཁན་དེ་འདྲ་ཕེབས་ཀྱི་ཡོད་ར། ཨ་ནི་ད་དེའི་གི་སོ་སོའི་གི་གཙང་སྦྲ་འཕྲོད་བསྟེན་དམ་དོན་བྱེད་རོགས་བྱེད་ལབ་ཡ་དེ་ད་ཡིན་གཅིག་མིན་གཅིག་ད་ཕྱག་བསིལ་གནང་ཡ་ནས་བྱས་ནས་ར། ཞལ་ལ་ཡང་ཁ་རས་དཀྲི་ཡ་ནས་བྱས་ནས་མི་དང་མིའི་བར་ལ་བར་ཐག་བཞག་ཡ་ནས། ཨ་ནི་ལྷག་དོན་དུ་ཕར་ཚུར་ད་ཕེབས་མ་དགོས་ན་ཡིན་གཅིག་མིན་གཅིག་སོ་སོ་སོ་ཁྱིམ་ལ་ལྷོད་ལྷོད་བྱས་ནས་བཞུགས་བྱས་ནང་མི་མཉམ་དུ་དུས་ཚོད་བཏང་ཡ། ད་ད་རིང་འདི་ད་ང་རང་ཚོ་ཕྱོགས་བཟང་ཕྱོགས་ནས་ལྟ་བ་ཡིན་ན་ད་ད་རིང་འདི་ང་རང་སོ་སོའི་བསོད་ནམས་ཡིན་བསམ་དགོས་ཡ་རེད་བསམ་གྱི་འདུག་ངའི་བསམ་པ་ལ་ནི་ནམ་རྒྱུན་ཡིན་ན་ནི་མི་ཚེ་བྲེལ་བ་གིས་ད་ང་ཚོ་རྫོགས་འགྲོ་གི་འདུག་ད་ད་རིང་ཡིན་ན་ཁོ་ན་ཚ་འདི་གིས་ཁྱོད་རང་ནང་ལ་ལྷོད་ལྷོད་བྱས་ནས་བསྡད་ཨ། ནང་མི་མཉམ་དུ་ལྷོད་ལྷོད་བྱས་ནས་བསྡད་ཨ། སྐྱིད་པོ་བྱས་ནས་ཞལ་ལག་ཡིན་ནའི་ཞིམ་པ་མཆོད་ར། ཨ་ནི་ནང་མི་མཉམ་དུ་དུས་ཚོད་བཏང་སྐྱིད་པོ་བྱས་ནས་བསྡད་ལབ་ཡ་ཡོད་ར། དེ་འདྲ་ཡིན་དུས་ང་ཚང་མ་ད་འདི་གོ་སྐབས་འདི་ལེན་བྱས་སྐྱིད་པོ་བྱས་ནས་ལྷོད་ལྷོད་བྱས་ནས་བསྡད་བྱས་ཨ་ནི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཐུབ་ན་དཔེ་ཡག་པོ་རེད་བསམ་གྱི་འདུག་ལགས། ལགས་རེད། དེ་དངོས་ཡོད་རེད། ལགས་རེད། ངའི་དྲི་བ་མཐའ་མ་དེ་དབྱངས་སྒྲོན་ལགས་ཁྱེད་རང་ལ་ད་ལྟ་འདི་བཀའ་འདྲི་ཞུ་ན་བསམ་སོང་། ད་ད་ལྟ་སྤྱི་ཚོགས་ནང་ལོགས་ལ་ཡ་ད་སྔོན་མ་ད་ཟླ་བ་གཉིས་གོང་ལ་ན་ཚ་དེ་དང་པོ་ཐོན་སླེབས་དུས་སྐབས་སུ་བོད་པའི་སྤྱི་ཚོགས་ནང་ལ་ད་བྱུང་ཡོད་མ་རེད། ད་ད་ལྟ་ན་ད་རེ་ཟུང་རེ་ཟུང་བྱས་བྱས་ད་ད་ལྟ་ད་ཅིག་སྤྱི་ཚོགས་ནང་ལོགས་ལ་ནད་པ་ད་ཏོག་དབྱིབས་གཉན་རིམས་ཕོག་རྒྱུ་ནད་པ་དེ་ཚོ་ཐོན་སླེབས་དུས་ད་ད་ལྟའི་སྤྱི་ཚོགས་ནང་ལ་ད་ད་ལྟ་དབྱངས་སྒྲོན་ལགས་ཀྱིས་དང་པོ་དེ་ལ་གསུངས་པ་ནང་བཞིན་རེད། དཀའ་ངལ་འཕྲད་ས་གཅིག་དེ་ཨ་ནི་ནད་པ་ཚོ་ལ་དང་ནད་པའི་ནང་མི་ཚོ་ལ་ཡ་ད་ཅིག་ཁྱིམ་མཚེས་ཡིན་ནའི་རེད། སྤྱི་ཚོགས་ཀྱི་ངོས་ནས་ཨ་ནི་ཅིག་སོ་སོའི་ངོ་ཤེས་པ་དང་དེ་ཚོའི་ངོས་ནས་ཅིག་དབྱེ་འབྱེད་བྱས་དང་ཁོང་ཚོ་ལ་ཅིག་གཟིགས་ཚུལ་གཟིགས་སྟངས་མ་འདྲ་བ་དེ་འདྲས་ཅིག་དེ་འདྲས་ད་ཅིག་གཟིགས་སྟངས་སྡུག་པ་རེད་བ། དེ་འདྲས་བྱས་བྱས་ནས་དབྱེ་འབྱེད་བྱས་དང་དེ་འདྲས་ཀྱི་དཀའ་ངལ་འཕྲད་བྱས་ད་ཅིག་ནད་པ་ཚོ་ལ་ནད་ཡམས་འདི་གི་གཅིག་པོ་ན་ཚ་གཅིག་པོ་གི་དཀའ་ངལ་མ་ཡིན་པ་ཅིག་ལུས་སེམས་གཉིས་ཀ་ལ་དཀའ་ངལ་འཕྲད་ཡ་དང་དེའི་རྐྱེན་པས་ན་ཚ་དྲག་ཡ་ལ་ཡིན་ནའི་སོ་སོ་གི་ད་སེམས་པ་སྐྱིད་པོ་མེད་དུས་དེ་འདྲའི་སྒང་ལ་དཀའ་ངལ་བཟོ་ཡ་དང་དེའི་གི་དཀའ་ངལ་དེ་ད་ད་ལྟའི་ཆ་ལ་ང་ཚོ་གདོང་ལེན་བྱེད་དགོས་ཡ་དཀའ་ངལ་གལ་ཆེན་པོ་ད་དཀའ་ངལ་གཙོ་ཆེ་བོ་ཅིག་ཆགས་ཀྱི་ཡོད་དུས། ཉེ་ཆར་བོད་མིའི་སྒྲིག་འཛུགས་ཀྱི་ད་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་རེད། དཔལ་ལྡན་འཕྲོད་བསྟེན་བཀའ་བློན་ངོས་ནས་ཡིན་ནའི་རེད། ད་ལྟ་མང་ཚོགས་ལ་ད་ཅིག་དེ་རེ་སྐུལ་ཤུགས་ཆེན་པོ་ཞིག་གནང་སོང་བ། ད་དེ་འདྲས་དབྱེ་འབྱེད་བྱེད་མ་བྱེད་རོགས་གནང་ཟེར། ད་དེ་འདྲས་ག་རེ་ཡིན་ནའི་དེའི་ཐད་ལ་ཡང་ཅིག་ན་ཚ་དེ་ཡོད་མཁན་བཟོ་འདྲ་ད་དེ་འདྲས་ནད་རྟགས་ཐོན་པ་ཡིན་ནའི་ཡང་མི་ཡར་ཐོན་མ་སླེབས་ཡ་ག་རེ་ཟེར་ན་སྤྱི་ཚོགས་ཀྱི་དབྱེ་འབྱེད་བྱེད་ཀྱི་རེད། ལྟ་སྟངས་མ་འདྲ་ཞིག་ལྟ་གི་རེད་བསམ་བྱས་དེ་འདྲས་ཀྱི་ཉེན་ཁ་ཡོད་དུས་སྐབས་སུ་ད་འདི་ད་ང་ཚོ་དབྱིན་ཇིའི་ཚིག་ནང་ལོགས་ལ་སི་ཊིག་མ་ཊའིཛ་ཟེར་གྱི་འདུག་ལ། འདི་སི་ཊིག་མ་འདི་ཨ་ནི་སྤྱི་ཚོགས་ནང་ལོགས་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་སི་ཊིག་མ་འདི་ཨ་ནི་ག་ག་ཙམ་གྱི་ཛ་དྲག་ཆེན་པོ་དང་ག་ག་ཙམ་གྱི་སི་ཊིག་མ་ཟེར་མཁན་འདི་སྤྱི་ཚོགས་ཀྱི་འཕྲོད་བསྟེན་ལ་ཨ་ནི་ཕན་ཐོགས་མེད་པའི་ཅ་ལག་ཅིག་རེད་ཟེར་བ་ད་ཆུ་ཕན་ཐོགས་མེད་པ་ག་ག་ཙམ་ཅིག་ཆགས་ཀྱི་ཡོད་རེད། འདི་འདི་ང་ཚོས་སེལ་ཐབས་ལ་ག་རེ་གནང་དགོས་ཀྱི་ཡོད་རེད། རེད་ཆིམ་ལ་ད་འདི་ཁྱེད་རང་གིས་ད་གསུངས་པ་ནང་བཞིན་ད་འདི་སི་ཊིག་མ་ལབ་ཡ་དེ་འདིའི་དུས་ཚོད་སྐབས་ལ་དངོས་གནས་ད་དཀའ་ངལ་ཆེ་ཤོས་འདྲ་ཅིག་རེད་ཤག་ང་རང་ཚོ་ད་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་བསམ་བཏང་བ་ཡིན་ན། ཨ་ནི་ད་འདི་སི་ཊིག་མ་འདི་གི་སྐོར་ལ་ནི་སྐད་ཆ་བཤད་དེ་གལ་ཆེན་པོ་དེ་ག་ཅི་ནས་རེད་ཟེར་བྱས་ནས་ནི་ ད་འདི་ངས་ཁྱེད་རང་གསུངས་པ་ནང་བཞིན་ང་ཚོ་ད་སྲིད་སྐྱོང་ལ་ད་འཕྲོད་བསྟེན་བཀའ་བློན་ཚང་མ་ཡང་བསྐྱར་ཡང་བསྐྱར་གསུངས་བསྡད་ཡོད་ར། འོ་དེ་ག་ཅི་ནས་རེད་ཤག་ལབ་པ་ཡིན་ན། ཨ་ནི་ད་གལ་སྲིད་མིའི་རོགས་པ་དགོས་མཁན་ཅིག་ཡོད་པ་བྱས། ཨ་གལ་སྲིད་སོ་སོ་ལ་ནད་རྟགས་ད་ཆུང་ཆུང་ཅིག་ཡོད་པ་ཡིན་ན། ད་རོགས་པ་དགོས་རེད། སྨན་ཞབས་པ་ལ་སྐད་ཆ་དྲིས་དེ་འདྲ་བྱེད་དགོས་རེད། ད་ཡིན་ནའི་རྣམ་རྟོག་དེ་གི་ཞེད་སྣང་གི། ཨོ་ངས་འདི་ལབ་པ་ཡིན་ན་མི་མང་ཚོས་ང་ལ་ག་ལབ་ཀྱི་རེད་ཟེར་ཞེད་སྣང་དེ་ཤུགས་ཆེ་དྲགས་ནས་ནད་རྟགས་སྦས་ཡིན་ནའི་རེད། ཨ་ནི་རོགས་པ་དགོས་ཡོད་ན་རོགས་པ་ཏག་ཏག་མ་རག་པ་བྱས་ནས་ན་ཚ་ཆུང་ཆུང་ཡིན་ན་ན་ཚ་ཚབས་ཆེ་རུ་འགྲོ་ཡས་ག་ཅིག་ཉེན་ཁ་ཅིག་མཐོང་གི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ག་རེ་འདུག་ལབ་ན། ད་ང་ཚོ་ད་ནད་ཡམས་དེ་ཨ་ནི་ན་བསྡད་པའི་དོ་བདག་སོ་སོ་ཡིན་ན་རེད། ཨ་ནི་ཁོ་རང་ཚོ་ནང་མི་ཚོ་ལ་འདི་ད་སྤྱིར་བཏང་གི་སེམས་ཁམས་ཀྱི་དཀའ་ངལ་ཅི་ཡང་མེད་པ་བྱས་ནས། ཡིན་ནའི་སྤྱི་ཚོགས་ཀྱི་དེ་འདྲའི་ལྟ་སྟངས་ཀྱི་རྐྱེན་པས་ཀྱི་ཁོ་རང་ཚོ་ལ་མ་འོངས་པ་ལ་ནི་སེམས་ཁམས་འཕྲོད་བསྟེན་གྱི་དངོས་གནས་ད་སེམས་པ་དཀའ་ངལ་ཆེན་པོ་ཞིག་འཕྲད་དེ། ད་སེམས་པ་མ་སྐྱིད་པ་ཡུན་རིང་པོ་ཞིག་བསྡད་པ་ཡིན་ན་ནི་ཡང་དཀའ་ངལ་སེམས་ཁམས་ཀྱི་ཐོག་ནས་དཀའ་ངལ་ཛ་དྲག་པོ་ཅིག་ཆགས་ཀྱི་རེད་ཅེས་བསམ་གྱི་འདུག་ར། ད་ང་རང་བསམ་སྟངས་དུ་ཅི་གང་འདི་འདྲའི་རྣམ་རྟོག་དང་འདྲའི་ད་དབྱེ་འབྱེད་བྱེད་དགོས་ཡ་དེ་འདྲའི་ག་ཅི་ནས་ད་མི་མང་ཚོས་དེ་འདྲ་བྱེད་དགོས་རེད་ལབ་ཡིན་ན། སུ་ཡིན་ནའི་དངངས་སྐྲག་སྐྱེ་གི་རེད་བ། སུ་ཡིན་ནའི་སོ་སོ་ན་སྙིང་བྲོ་གི་མ་རེད་བ། འོ་དེ་ཡིན་ནའི་ད་དངངས་སྐྲག་སྐྱེ་གི་རེད་དེ། ཡིན་ནའི་དངངས་སྐྲག་དེ་ལ་གདོང་ལེན་ག་འདྲ་བྱེད་ཀྱི་ཡིན་པས། དེའི་བྱེད་ཕྱོགས་དེ་ནི་སོ་སོའི་ངོས་ནས་ནི་རྒྱུ་མཚན་དང་ལྡན་པའི་ངོས་ནས་བྱས་དེ་གལ་ཆེན་པོ་མཐོང་གི་འདུག་དེ་ག་རེ་ལབ་ན། ད་དེ་འདྲའི་རྣམ་རྟོག་བྱས་དེ་མང་ཆེ་བ་དེ་མ་ཤེས་པའི་རྐྱེན་པས་བྱས་ནས། ཨ་ནི་ད་ང་ཚོ་ད་སྤྱི་ཚོགས་དྲ་རྒྱའི་ངོས་ནང་ལོགས་ལ་ནི་ཅིག་འདྲ་མི་འདྲ་མང་པོ་ཅིག་ང་ཚོ་ད་བཏང་བསྡད་ཀྱི་འདུག་ར། ཡ་དེ་ཚོ་ཚང་མ་ནང་ལ་ནི་ཡིད་མ་ཆེས་པ་བྱས། དེ་ཚོ་དངོས་གནས་ད་འཕྲོད་བསྟེན་ལས་ཁུངས་དང་ཨ་ནི་རྒྱ་གར་གཞུང་གི་ངོས་ནས་ག་རེ་ལབ་ཀྱི་འདུག་ན་ཚ་དེ་སྐོར་དེ་ཚོ་ལ་ཡིད་ཆེས་མ་ཤེས། གང་ལྟར་ག་རེ་འབྱོར་བ་ཚང་མ་ལ་ནི་ཡིད་ཆེས་ན་ཨ་ནི་ཏག་ཏག་བསྡད་ཡོད་མ་རེད་ཅེས་བསམ་གྱི་འདུག་ར། ཨ་ནི་གཉིས་པ་དེ་ལ་ཨ་ནི་ད་ཀུན་བཟང་ལགས་ཀྱིས་གསུངས་པ་ནང་བཞིན་ན་ཚ་དེ་ལ་ཨ་ནི་སྔོན་འགོག་བྱེད་ཡས་ཀྱི་ད་ལམ་ཁ་མང་པོ་ཅིག་ཡོད་ར་སོ་སོ་ལ། ཨ་ནི་འོ་ཅིག་གལ་སྲིད་ད་སོ་སོའི་གཞིས་ཆགས་ཁག་ལ་གཅིག་ལ་ཨ་ནི་ད་གལ་སྲིད་ཁོང་ཚོ་སུ་རེ་གཅིག་ན་ཤག་འགྲོ་ལབ་པ་ཡིན་ན་སོ་སོའི་ངོས་ནས་བྱེད་ཐུབ་ཡ་ཡོད་རྒྱུ་དེ་ཚོ་བྱས། ཨ་ནི་སྔོན་འགོག་བྱས། ཕྱི་ལོགས་ལ་མ་འགྲོ། ཁ་རས་གྱོན། ལག་པ་ཡང་སེ་བཀྲུ་ཡ་དེ་ཚོ་བྱས་བྱས། གཉིས་པ་དེ་ཕར་ཕྱོགས་མི་དེ་སྐོར་ལ་ད་ཅིག་ད་ངས་ག་ལབ་རེད། དེ་འདྲའི་སྤྱི་ཚོགས་དྲ་ལམ་བརྒྱུད་ནས་འདྲ་མི་འདྲ་སྐད་ཆ་བཤད་པ་ལས་ད་ཕར་ལ་ཁ་པར་བཏང་བྱས། འོ་ངས་ཁྱེད་རང་ཡོད་ཧ་གོ་སོང་། ཨ་ནི་ཁྱེད་རང་ངའི་ངོས་ནས་ག་འདྲས་ཀྱི་རོགས་པ་བྱེད་ཐུབ་ས་རེད་ལབ་ནས་རྒྱབ་ལ་སྐད་ཆ་བཤད་པ་ལས་ད་མདུན་ལ་ནི་སྐད་ཆ་འཇམ་པོའི་ངང་ནས་ཕར་ཕྱོགས་ལ་ནི་མཉམ་རུབ་བྱས་ནས་བསྡད་ན་གལ་ཆེན་པོ་རེད་ཅེས་བསམ་གྱི་འདུག་ར། གཉིས་པ་དེ་ལ་ད་དེ་འདྲའི་ན་ཚ་ན་བའི་སྐབས་ལ་སུ་ཁྱེད་རང་གིས་བཀའ་མོལ་གནང་སྟངས་ག་འདྲས་གནང་གི་ཡོད། ཚིག་ག་འདྲས་བེད་སྤྱོད་གཏང་གི་ཡོད། དེ་འདྲས་ང་ཚོ་ཡིས་ད་སོ་སོའི་བསམ་བློ་བཏང་སྟངས་ལ་ངས་ད་ཁོ་ལ་འདྲས་ཅིག་ལབ་ཡིན་བསམ་པ་ཡིན་ནའི་ཕར་ཕྱོགས་གོ་མཁན་དེ་དུས་སྐབས་ལ་ཕོག་སྲིད་པ་ར། ཚིག་སྡུག་ཅག་ཅིག་ཕོག་པ་ཡིན་ན་འདི་གིས་ཡང་སོ་སོ་སེམས་པའི་ནང་ལོགས་ཉར་བཞག་བྱས་གཉིད་མ་ཤོར་ཡ་དེ་འདྲས་བྱས་ནས་ཡང་སེམས་ཁམས་ཀྱི་དཀའ་ངལ་ཆེ་ཡ་འཕྲད་ཀྱི་ལམ་ཁ་འདྲ་བོ་ཅིག་མཐོང་བསྡད་ཀྱི་འདུག་སྤྱིར་བཏང་ད་ནད་ཡམས་འདི་ད་འཛམ་གླིང་ཚང་མ་ལ་ཁྱབ་བསྡད་ཡོད་རེད་ར། ཡིན་ནའི་ད་དེ་འདྲའི་དཀའ་ངལ་ཁག་པོ་ཅིག་སྐབས་ལ་སྤྱི་ཚོགས་ཀྱི་མཉམ་རུབ་ནང་ལོགས་བྱེད་པ་ཡིན་ན། ད་དབྱིན་སྐད་ནང་ཞུས་ན་social support འདི་གིས་ག་རེ་བྱེད་ཀྱི་འདུག་ལབ་པ་ཡིན་ན་ནི། སྤྱི་ཚོགས་གང་ཚ་ལ་འདི་ནད་ཡམས་འདི་ནས་ད་དབྱིན་སྐད་ནང་ཞུས་ན་resilient ལབ་ཡ་ད་འོ་འདི་ལ་ནི་དཔེ་ཕན་ཐོགས་འདུག་འོ་བྱས་ནས་མི་ཕར་ཚུར་ལ་འདི་དུས་ཚོད་སྐབས་ལ་རྒྱ་ཆེན་པོ་བསམ་བློ་བཏང་། ང་དང་ང་རང་ནང་མི་གཅིག་པུ་མིན་པ་བྱས་ནས་མི་མང་ཨ་ནི་སྤྱི་ཚོགས་གཅིག་གི་ད་མི་རེ་ངོ་རེ་བཞིན་འགན་འཁྱེར་བྱས་ནས་རྒྱ་ཆེན་པོ་བསམ་བློ་བཏང་ནས་ཨ་ནི་མཉམ་རུབ་བྱས་ཏེ་དཔེ་གལ་ཆེན་པོ་རེད་ཞེས་བསམ་གྱི་འདུག་ལགས་རེད། ད་ལྟ་རྒྱ་གར་གཞུང་གི་འཕྲོད་བསྟེན་གོ་རྟོགས་སྤེལ་མཁན་ཁོང་རྣམ་པས་གསུང་གི་འདུག་ང་ཚོའི་གདོང་ལེན་བྱེད་དགོས་ས་དེ་ན་ཚ་འདི་རེད། ནད་པ་མ་རེད། རེད་རེད། ད་ལགས། ཨ་ནི་རྣམ་པ་གཉིས་ལ་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པ་ཐུགས་རྗེ་གནང་ཞུ་ཡ་དང་། ད་སྤྱི་ཚོགས་ཀྱི་འཕྲོད་བསྟེན་ཐོག་ལ་ཡ་འཕྲོད་བསྟེན་ཐོག་ལ་གོ་རྟོགས་སྤེལ་ཡ་ཡིན་ནའི་རེད། འཕྲོད་བསྟེན་སྤྱི་ཡོངས་ཀྱི་ཡར་རྒྱས་དང་ཨ་ནི་ནད་ཡམས་འདི་ཡི་སྔོན་འགོག་དང་ཚོད་འཛིན་ཐད་ལ་ཡ་ཨ་ནི་ལས་དོན་ཚང་མའི་ཐོག་ལ་ཨ་ནི་ཚགས་ཚུད་ཡོང་ཡ་དང་ལམ་ལྷོང་ཡོང་ཡ་གི་རེ་བ་དང་སྨོན་ལམ་ཞུ་གི་ཡོད། ཐུགས་རྗེ་ཆེ། ཐུགས་རྗེ་གནང་ཞུ་ལགས། ང་ཚོས་ད་རིང་བཅར་འདྲི་ཞུ་ས་དེ་བོད་མིའི་སྒྲིག་འཛུགས་ཀྱི་འཕྲོད་བསྟེན་ལས་ཁུངས་ཀྱི་དྲུང་གཞོན་བསྟན་འཛིན་ཀུན་བཟང་ལགས་དང་དྲུང་ལས་ཚེ་རིང་དབྱངས་སྒྲོན་ལགས་རྣམ་པ་གཉིས་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བ་ཐུགས་རྗེ་ཆེ།